ཨི་ཟི་རལ་གྱིས་ཉེན་བརྡ་བཏང་བར་ལྟོས་མེད་རེས་གཟའ་ལྷག་པའི་ཉིན་ལེ་བྷ་ནན་གྱི་མི་མང་སྟོང་ཚོ་མང་པོ་རང་གནས་ལ་ཕྱིར་ལོག་བྱེད་འགོ་བཙུགས་བཞིན་ཡོད་པ་རེད། ཨི་ཟི་རལ་དང་ལེ་བྷ་ནན་གཉིས་ཀྱིས་ཟླ་བ་13་རིང་འཐབ་འཛིང་ཤུགས་ཆེ་བྱེད་པའི་སྐབས་སུ་ལེ་བྷ་ནན་གྱི་ལྷོ་ཕྱོགས་ཁུལ་ལ་གནས་སྐྱོད་བྱེད་མཁན་མི་མང་ས་ཡ་ལྷག་ས་གནས་གཞན་ལ་བྲོས་བྱོལ་བྱེད་དགོས་པ་བྱུང་ཡོད་པ་རེད། མི་མང་ཁ་ཤས་ཀྱིས་ཧི་སི་པུ་ལ་གྱི་དར་ཆ་འཕྱར་བཞིན་རང་གནས་ལ་ཕྱིར་ལོག་བྱེད་ཀྱི་ཡོད་པ་དང་། ཁ་ཤས་ཀྱིས་ཨི་ཟི་རལ་གྱིས་དམར་གསོད་བཏང་བའི་ཧི་སི་པུ་ལ་གྱི་འགོ་གཙོ་ཧ་སན་ནཱ་སི་ར་ལ་ལ་ད་དུང་མྱ་ངན་བྱེད་བཞིན་ཡོད་པ་ཡང་འགྲེལ་བརྗོད་བྱས་ཡོད་པ་རེད། ང་ཚོའི་ནང་མི་དང་སྤུན་མཆེད་དེ་ག་ནང་བཞིན་དངོས་ཟོག་ཁག་རྩད་ཞིབ་བྱེད་དུ་འདི་ལ་ཡོང་བ་ཡིན། འདིར་ང་རང་ལ་ཁང་པ་མེད་དེ་ངའི་ནང་མི་ལ་ཁང་པ་ཡོད་རེད། མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར་ན་ཧི་སི་པུ་ལ་གྱི་དྲག་འཐབ་པ་ཚོ་ལི་ཊ་ནི་གཙང་པོའི་བྱང་ཕྱོགས་ཁུལ་ལ་ཕྱིར་འཐེན་བྱེད་རྒྱུ་དང་། ཨི་ཟི་རལ་གྱི་དམག་མི་ཚོ་ལེ་བྷ་ནན་གྱི་ལྷོ་ཕྱོགས་ཁུལ་ནས་ཕྱིར་འཐེན་བྱ་རྒྱུ་ཡིན་པ་དང་། འདིའི་ཚབ་ལ་ས་གནས་དེའི་ཁུལ་ལ་ལེ་བྷ་ནན་གྱི་དམག་མི་1000་ཙམ་འགྲེམས་འཇོག་བྱ་རྒྱུའི་འཆར་གཞི་ཡོད་པ་རེད། ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་གིས་བཤད་དོན་ལ། གལ་ཏེ་མེ་འཕེན་མཚམས་འཇོག་ལ་རྩིས་མེད་བྱས་པ་ཡིན་ན། ཨི་ཟི་རལ་གྱིས་དེ་རིགས་ལ་གདོང་ལེན་བྱ་རྒྱུར་ཨ་རིས་རྒྱབ་སྐྱོར་ཆ་ཚང་བྱེད་ཀྱི་ཡོད་པ་དང་། དེ་སྔ་ཧི་སི་པུ་ལ་གྱིས་མེ་འཕེན་མཚམས་འཇོག་ལ་རྩིས་མེད་བྱེད་སྐབས་ཨི་ཟི་རལ་གྱིས་དེ་མ་ཉིད་དུ་གདོང་ལེན་བྱས་ཡོད་མ་རེད་ཅེས་དཔྱད་ཞིབ་པས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། The importance of the agreement is not about signing it. གྲོས་མཐུན་གྱི་གལ་གནད་དེ་མིང་རྟགས་འགོད་རྒྱུ་ལས་ལག་བསྟར་ག་འདྲ་བྱས་ཏེ་བྱེད་མིན་དེ་རེད། ཧི་སི་པུ་ལ་གྱི་གྲོས་མཐུན་ལ་རྩིས་མེད་ཐེངས་འགའ་ཤས་བྱས་ན། ཨི་ཟི་རལ་གྱི་ཡ་ལན་བྱེད་ཕྱོགས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོས་ཚད་བཀག་མེད་པའི་ཐོག་ནས་ཡ་ལན་བྱེད་དགོས་ཀྱི་ཡོད་རེད། ད་ནས་ལོ་གཅིག་གོང་ཨི་ཟི་རལ་ནང་གི་ནང་མི་6000་ཙམ་རང་ཁྱིམ་བྲལ་དགོས་པ་བྱུང་བ་ཚོས་མེ་འཕེན་མཚམས་འཇོག་དེ་རྒྱུན་གནས་ཡོང་རྒྱུའི་རེ་བ་དེ་ཙམ་བྱེད་ཀྱི་མེད། དམག་འཐབ་རྒྱུན་འཁྱོངས་བྱས་ཏེ་ཨི་ཟི་རལ་གྱིས་ཧི་སི་པུ་ལ་རྩ་མེད་བཟོ་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། It's a problem that we ང་ཚོའི་ལས་དོན་མཇུག་མ་སྒྲིལ་བའི་གོང་ལ་དམག་འཐབ་མཚམས་འཇོག་བྱས་པ་དེ་ནོར་འཁྲུལ་རེད། ངས་དམག་འཐབ་ལ་རྒྱབ་སྐྱོར་བྱེད་ཀྱི་མེད་དེ། ས་གནས་ཀྱི་གནས་སྟངས་ལ་འགྱུར་བ་གང་ཡང་ཕྱིན་པའི་བཟོ་ལྟ་མི་འདུག་སྐར་མ་2་གོང་ལ་ང་ཚོ་ལ་གཏོར་རྒོལ་ཡོང་ཉེན་ཡོད་པའི་ཉེན་བརྡ་འབྱོར་སོང་། སོང་ཙང་ས་གནས་ཀྱི་གནས་སྟངས་ལ་འགྱུར་བ་ཡོང་རྒྱུའི་འགན་ལེན་དེ་སུས་བྱེད་ཀྱི་རེད། ས་གནས་ཀྱི་མི་སྣ་ཁ་ཤས་ཀྱིས་ཁོང་ཚོ་རང་གནས་ལ་ཕྱིར་ལོག་མ་ཡོང་གོང་ས་གནས་ཀྱི་རྨང་གཞིའི་འཛུགས་སྐྲུན་ཁག་བསྐྱར་གསོ་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་པ་རེད། Over 75% of the ང་བསྡད་སའི་ཁང་པ་གཙོས་པའི་ས་གནས་ཀྱི་ཁང་པ་75%་ཙམ་ལ་གཏོར་སྐྱོན་བྱུང་ཡོད་རེད། དེ་བཞིན་གྲོང་གསེབ་ཀྱི་གཞུང་ལམ་དང་སྤྱི་ཁང་ལ་སོགས་པ་ལ་ཡང་གཏོར་སྐྱོན་བྱུང་ཡོད་རེད། ང་ཚོ་ཕྱིར་ལོག་བྱ་རྒྱུར་ལོ་གཅིག་ཙམ་འགོར་གྱི་རེད། ཡང་ཧི་སི་པུ་ལ་མཉམ་དུ་བཞག་པའི་གྲོས་མཐུན་དེ་ཧ་མ་སི་དང་མཉམ་དུ་བཞག་རྒྱུའི་གྲོས་མཐུན་ལ་ཤུགས་རྐྱེན་ག་འདྲ་ཡོང་མིན་ཐད་ལ་ཨི་ཟི་རལ་བ་མང་པོས་བློ་འཚབ་བྱེད་ཀྱི་ཡོད་པ་རེད། ཁ་ཤས་ཀྱིས་ཧི་སི་པུ་ལ་གྱིས་ཨི་ཟི་རལ་མཉམ་དུ་གྲོས་མཐུན་བཞག་རྒྱུར་གནོན་ཤུགས་འཕར་མ་ཡོང་སྲིད་པའི་རེ་བ་བྱེད་ཀྱི་ཡོད་པ་དང་། ཁ་ཤས་ཀྱིས་གྲོས་མཐུན་འདིའི་ཐོག་ནས་གྷ་ཟའི་ནང་ཨི་ཟི་རལ་བ་བཙན་ཉར་བྱས་པ་ཚོར་འཛམ་གླིང་གི་དོ་སྣང་ཆུང་དུ་འགྲོ་རྒྱུའི་བློ་འཚབ་བྱེད་ཀྱི་ཡོད་པ་རེད།